དེ་ཤ་སྐམ་པགས་སྐམ་བྱུང་བ་ཅིག་ལ་ཕྱིའི་ཟུངས་ཤ་ཟད་ཚར། ནང་གི་ཟུངས་ཟད་ཤོར་ཟེར་དུས་ཟས་ཀྱི་དང་ག་ཁྱོན་ནས་ཟ་མ་ཟ་མི་ཐུབ་མཁན་ཅིག་ལ་དེ་ནི་ཉེན་ཁ་སླེབས་ཚར་འདུག་ག་ད། རེད་པ། ཟས་ཟ་ཚར་ཐུབ་ཐུབ་མེད་དུས་དང་ག་ཡོངས་སུ་མྱངས་ཚར་བའི་མི་ཅིག་ཡིན་ན། ཨོ་ད་ཚར། ནད་རྒྱུན་རིང་པོ་ན་ཐ་མ་ཟས་ཟ་ཐུབ་མི་ཐུབ་མཁན་ཅིག་འདུག་ཨོ་ད་ཉེན་ཁ་དགའ་རོགས་བྱས་ཚར། ད་ཟས་ཀྱི་དང་ག་འགྲིབ་སོང་། ཟས་ཀྱི་དང་ག་འགྲིབ་ནས་བདུན་ཕྲག་གཅིག་ཕྱིན་སོང་། ཉི་མ་ལྔ་ཕྱིན་སོང་ཟེར་དུས་ད་ཧ་ལམ་མགྱོགས་པ་རེད། འོ་དེ་ཕྱིའི་ཟུངས་དེ་ཡིན་གསུངས་པ། འོ་ནང་གི་ཟུངས་དེ། དེ་བརྟེན་མཁན་དེ་ཡིན་པ། དེ་ནས་ག་རེ་ཟེར་ན་སྲོག་གི་ཟུངས་དེ་རྩ་རེད། རྩའི་ཤེད་ཉམས་ཤག་ང་ཚོ་རྩ་བལྟ་གི་ཡོད་པ། ཕྱི་རྩ་དེ་ཅི་ལྟ། ཕྱི་རྩ་བོད་ནས་བལྟ། བོད་ནས་བལྟ་དེ་ཚར་ཤག་རྩའི་ཤེད་ཡོངས་རྫོགས་ཉམས་ཚར་ཤག་འོ་དེ་དངོས་སུ་བྱས་ནས་ནད་པའི་ལུས་པོའི་སྒང་ལ་བལྟ་རྒྱུ་ཡོད་དུས་དེ་གཉིས་གཉིས་ཀ་དེ་གོག་ཐག་དེའི་ནང་ལ་བཅུག་འདུག་ག་འདི་རེད། སྤྱིར་བཏང་བྱས་ན་ཚེ་བསོད་ནམས་ལས་གསུམ་ཟེར་གི་རེད། དེ་གོག་དགག་པ་འདུག་ན་གཤམ་མ་གི་མན་ངག་རྒྱུད་རེད་ག་པ་རེད་དེ། བཤད་རྒྱུ་མེད་མདོག་བཤད་རྒྱུ་རེད། མན་ངག་རྒྱུད་རེད་ཅེས་ལ་འདི་གསུངས་ཡོད་པ། ཕྱིའི་ཟུངས་ཤ། ཤ་སྐམ་པ། ཤ་ཤེད་ཤོར་བ། རེད་པ། ནང་གི་ཟུངས་ཟས་ཀྱི་དང་ག་འགྲིབ་པ། རེད་པ། དེ་ནི་ག་རེ་ཟེར། སྲོག་གི་ཟུངས་རྩ་ཡི་ཤེད་ཉམས་པ། འོ་ཐུག་གསུངས་ཡོད། འོ་འདི་འཚོ་བ་གསུམ་ཟད་པ་བྱས། ད་དུ་བ་ཤེས་ཐུབ། ད་འདི་ཚོ་སྣང་དག་མེད་ཨ་ཁྱེད་རྣམས། ད་ཡིན་ན་ཡང་ངོ་ཡག་པོ་བྱས་འདི་ཁོ་ར་མཐིལ་ཕྱིན་པ་གི་དགོངས་པ་བྱས་ནས་གསུང་རོགས་བྱེད་ཨ། བྱེད་དུས་དུ་བ་ཤེས་པ་ཟེར་ག་དེ་ག་རེ་ཟེར་སོང་ན། དུ་བ་ནི་རླུང་མཁྲིས་བད་ཀན་གསུམ་སོགས། རླུང་མཁྲིས་བད་ཀན་སོགས་གཤེད་དུ་བབས་པ། གཤེད་དུ་བབས་ཟེར་ན་ག་ཟེར་རེད། ད་དེ་དུ་བ་གཤེད་དུ་བབས་ཟེར་དུས། གཤེད་ཟེར་ན་དགྲ་གཤེད་རེད་པ། རེད་པ། དགྲ་གཤེད་ཟེར་དུས་ག་འདྲ་བྱ་བ་རེད། དུ་བ་གཤེད་དུ་བབས་ཟེར་དུས། ག་འདྲ་རེད། དུ་བ་གཤེད་དུ་བབས། ད་རུང་འོ་དེ་ག་རེ་སྦྱོར་བ་མཚུངས། རེད་པ། དུ་བ་གཤེད་དུ་བབས་ཟེར་དུས་ནད་ཚ་གྲང་གཉིས། སྤྱིར་བཏང་གི་ཁོ་རང་སྟོབས་ཆེན་པོ་མཉམ་དུ་བྱུང་བ་ལྟ་བུ་ཅིག་ད་དེ་བཅོས་དུས་བདེ་པོ་བྱེད་དགོས་ཡོད་མ་རེད། ག་རེ་བྱུང་། ག་རེ་བྱུང་ན་ག་ཚ་བ་བྱུང་ན་གྲང་བ་སྒང་ལ་བབས་ཀྱི་རེད། གྲང་བ་བྱུང་ན་ཚ་བ་སྒང་ལ་བབས་ཀྱི་རེད། གཤེད་དུ་བབས། དགྲ་གཤེད་བབས། གཤེད་ཟེར་དུས། རྩ་ནས་མི་མཐུན་མཁན་མི་གཉིས་སླེབས་སོང་ན་ད། གཤེད་འཕྲད་པ་ཟེར་གྱི་རེད་པ། འོ་དེ་འདྲ་ཅིག་རེད་པ། རེད་པ། དུ་བ་གཤེད་དུ་བབས། གཤེད་དུ་བབས་པ་དེ་དགྲ་གཤེད་ཟེར་དུས་ཕན་ཚུན་ཐུག་ནས་ད་ཚ་བ་དང་གྲང་བ་གཉིས་ལྷན་ཅིག་ཏུ་སྟོབས་ཆེན་པོ། གཉིས་ཀ་སྟོབས་ཆེན་པོ་ན་བ་ལྟ་བུ་ཅིག་རེད་པ། ལྷན་ཅིག་ཏུ་བྱུང་བ་ལྟ་བུ་ཅིག་སྦྱོར་བ་མཚུངས་ཞེས་པ་དེ་ནི་སྨན་གྱི་སྦྱོར་བ་དང་ནད་ཀྱི་ངོ་བོ་མཚུངས་པར་གྱུར་པ། རེད་པ། ད་དེ་སྨན་པའི་ལག་འབྲས་བྱེད་དགོས། སྦྱོར་བ་མཚུངས་པར་གྱུར། ནད་ཚ་བ་ལ་གཉེན་པོ་དྲོད་སྨན་སྟེར་བ། ནད་གྲང་བ་ལ་གཉེན་པོ་བསིལ་བ་སྟེར་བ། རེད་པ། ནད་རླུང་གི་ནད་ལ་གཉེན་པོ་སྐྱ་བ་ཡང་བ་རྩུབ་པ་བཅུད་མེད་པ་སྟེར་བ། དེ་སྦྱོར་བ་མཚུངས་པར། སྦྱོར་བ་མཚུངས་ཟེར་དུས་གཉེན་པོའི་ངོ་བོ་དང་ག་རེ་བྱས་སོང་། ནད་ཀྱི་ངོ་བོ་གཉིས་མཚུངས་པར་བྱེད་པ། རེད་པ། གཉེན་པོ་ཟེར་དུས་ལོག་ཕྱོགས་འཇོམས་པའི་སྟོབས་ལ་རེད་ཟེར། དངོས་གནས་བྱས་ན་ལོག་ཕྱོགས་ཤིག་བསྡད་དགོས་རེད། དེ་ཡིན་ནའི་མཚུངས་པར་བྱུང་ན་ལོག་ཕྱོགས་བྱས་མ་སོང་། ཁོས་གང་བྱས་སོང་། གྲོགས་བྱས་སོང་། འོ་ད་ཐུག་ས་ད་ཁྱེད་རྣམ་པར་འདི་འདྲ་ཞེ་པོ་ད་ཤོད་དགོས་ཡ་མི་འདུག་ཨ། ཡིན་ནའི་ཨ་ལ་ང་ཚོ་བསྐྱར་སྦྱོང་བྱེད་ཨ། སྦྱོར་བ་མཚུངས་པ་བྱས། གནད་དུ་བབས་པ། གནད། གཉན་པར་བབས། ག་བ་ན་དང་གནད། ག་བ་གཉའ་ན་གཉན། འོ་དེ་ག་རེ་ཟེར་ན་ན་ཚ་དེ་དང་པོ་ཉིད་ནས་སྲོག་གི་རྟེན་ལྟ་བུ་ཅིག་ལ་བབས་པ། རེད་པ། དང་པོ་ཉིད་ནས་ཀླད་པ་གཏོར། དང་པོ་ཉིད་ནས་སྙིང་ལ་ཕོག་དང་པོ་ཉིད་ནས་སྲོག་རྩ་ཆེན་པོ་བཅད་པ་ལྟ་བུ། མཁལ་མ་འཐོར་བ་ལྟ་བུ། རེད་པ། གནད་དུ་བབས་ཟེར་དུས་ཤུགས་ཆེན་པོ་ཞེ་པོ་ཅིག་གི་སྒང་ལ་སླེབས་པ་དེ་འདྲ་བྱས། ད་བཅོས་ཡས་ཡོད་མ་རེད། ཚར་ཤག་རེད་པ། འོ་དེ་ཟེར་གྱི་ཡོད་པ། ང་ཚོ་དཔེར་ན་ད་བྱས་མི་འདུག་ཀླད་སྙིང་རང་ལ་གཏོར་ཤག་རེད་པ། དེ་པ་སྲོག་བརྟེན་ས་ཀླད་སྙིང་། རེད་པ། ཀླད་སྙིང་རང་ལ་དྲག་ཤོར་ཤག་ཟེར་དུས་ད་ཁག་པོ་བྱས་པ་རེད། རེད་པ། སྙིང་རྦད་དེ་འདི་བྱས་ཚར་ཤག་མཆིན་པ་རྦད་དེ་རུལ་ཚར་ཤག་མཁལ་མའི་ནུས་པ་ཡོངས་སུ་ཉམས་ཚར་ཤག་ཟེར་མཁན་དེར་སྐད་ཆ་དེ་འདྲ་དང་པོ་ཉིད་ནས་བྱུང་ན་གནད་དུ་བབས་པ་རེད། ད་ཡོད་མ་རེད། འོ་དེ་ཚོ་ཐམས་ཅད་གནད་དུ་བབས་པ་དང་། དེ་གང་བྱས་སོང་། དུས་འདས། དུས་འདས་པ་དེ་ལ་ག་རེ་ཟེར་སོང་ན་དེ་ནི་གཉིས་རེད། རེད་པ། གསུམ་རེད། ག་རེ། བཅོས་པའི་དུས་ལས་འདས་པ། ན་ཚ་རྙིང་པ་རྙིང་ན་བཞག་ད་དེའི་སྔོན་ཙམ་ལ་ཡོང་ན་བཅོས་ན་ད་བཅོས་རྒྱུ་ཡོད་རེད་དེ། ད་དུས་ཚོད་འདས་ཚར་ཤག་ག་རེ་བྱས་སོང་། རླུང་ནད་ཡིན་ན་སྲོག་རྟེན་ཆད་ཚར་ཤག་རླུང་ཤིན་ཏུ་ཏན་ཏན་ཆེན་པོ་བཤད་ན་རླུང་ནད་སྲོག་རྟེན་ཆད་པ་དང་གཅིག་དུས་འདས་ཟེར་མཁན་གསུམ་ཆར་ལ་གོ་བ་རེད་ད། ཚ་བ་ལ་ལས་འདས་པ། ཚ་བ་ལ་ལས་འདས་པ་ཟེར་དུས་ད་བར་དེ། ཚ་བ་གི་དོན་ལྔ་སྣོད་དྲུག་ལྟ་བུ་ཟད་ཚར་བ་ལྟ་བུ། རུལ་ལྟ་བུ་ཧྲུལ་ཟེར་བ་ང་ཚོ། འོ་ཚ་བ་གི་སྲེག་སུལ་ཧྲུལ། འོ་དེ་ཅི་དུས་དང་པ་གྲང་བ་གཏིང་དུ་འཁར་བ་ཟེར་དུས་ད་ལུས་ཀྱི་མེ་དྲོད་ཀྱི་ཆ་ཡོངས་སུ་རྫོགས་པ་ཉམས་ཚར་བ་ལྟ་བུ། གཏིང་དུ་འཁར་ཟེར་དུས་ད་མེ་དྲོད་ཀྱི་ཆ་རྩ་ནས་མེད་པ་ལྟ་བུ། སྦྱོར་སྟོབས་དང་ཅི་དང་རྩ་ནས་མེད་པ་ལྟ་བུ། འོ་དེ་འདྲ་ཅིག་ལ་གྲང་བ་གཏིང་དུ་འཁར་བ། དེ་གསུམ་བྱས་དུས་ལས་འདས་པ་དེ། བཅོས་པའི་དུས་ལས་འདས་པ། ད་ཟུངས་ཀྱིས་མི་ཐུབ། ད་དེ་ཟུངས་ཟད་ནས། རེད་བ། ཟུངས་ཀྱིས་མི་ཐུབ་པ་དེ་སྨན་བཅོས་ག་རེ་བྱས་ན་ཡང་གཉེན་པོ་ག་རེ་བསྟེན་ན་ཡང་ཟུངས་ཀྱིས་ལེན་མི་ཐུབ་པ། དེ་ཡོད་པ། བྱས་ཙང་ང་ཚོ་ནམ་རྒྱུན་ག་ལེ་ལྟ་དུས་སྨན་པ་ཉམས་མྱོང་ཅན་དེ་དུས་ཨ་ལ་དང་པོ་གོ་ལ་དེ་ཟེར་གྱི་འདུག་ག་མེད། ཁ་ལག་ཟ་ཐུབ་ཀྱི་འདུག་གས། ཟ་མ་ཟ་ཐུབ་ཀྱི་འདུག་གས། ཟས་ཀྱི་དང་ག་འདུག་གས། ནད་པ་ལ་དྲིས་ཡོད་ན་ཁྱོད་རང་ཟ་མ་ཟ་དུས་བྲོ་བ་ཨེ་འདུག་བྲོ་བ་འདུག་གས། བྲོ་བ་འདུག་ཟ་མ་ཡག་མོ་བྲོ་བ་འདུག་ཁ་ཤས་ཟ་བ་ཟ་མ་ཟས་ལ་བྲོ་བ་མི་འདུག་ག་རེ་ཟས་ན་ཁྱོད་ག་རེ་ཟས་ནའི་བྲོ་བ་མི་འདུག་ཟེར་དུས་ཟས་ཀྱི་དང་ག་ཉམས་ཚར་རེད། རེད་བ། ད་འདིར་བྱས་ན་ག་བྱས་སོང་། ཟུངས་ཀྱིས་མི་ཐུབ་པ་དེ། ཨ་ནི་གཉེན་པོ་ག་རེ་བསྟེན་ན་ཡང་། གཉེན་པོ་ཁོ་རང་འཇུ་མ་ཐུབ་པ། རེད་བ། སྨན་ཁོ་རང་འཇུ་མ་ཐུབ། ལྕེ་དང་ཕར་ཞོག་རེད་བ། གཉེན་པོ་ཁོ་རང་གིས་སྨན་བསྟེན་སོང་ན་ཁོས་དེ་ནི་ཅི་ད་མ་ཞུ་བ་བྱེད་ཡས་ད། དེ་ནི་སྐྱུག་ཡས་ད་ད་ཅི་ད་འདྲ་མི་འདྲ། རེད་བ། ཁོས་反应ཟེར་ན་ཟིག་འདུག་བ། ད་ཆ་རྒྱ་སྐད་རྒྱབ་ན་反应། སྨན་ཁོ་རང་反应བྱེད་མཁན་དེ་འཇུ་བརྩི་གི་མི་འདུག་ག་འོ་དེ་ཟུངས་ཀྱིས་མི་ཐུབ་པ་རེད། དེ་ག་རེ་བྱ་བ་རེད་ཟེར་ན་ལུས་ཟུངས་ཉམས་ཟད་དུ་གྱུར་པའི་དབང་གིས་གཉེན་པོ་འཇུ་མི་ཐུབ་པ། གཉེན་པོ་ག་རེ་བཟུང་མི་ཐུབ་པ། འོ་དེ་རེད། རྣམ་པར་འཚེ་བ་ཟེར་མཁན་དེ་ད་དེ་ང་ཚོའི་སྐད་ཆ་རེད་ཨ། སྐད་ཆ་བསམ་བློ་དང་འབྲེལ་བ་ཡོད། གདོན་གདུག་པ་ཅན་གྱིས་ཡོངས་སུ་འཚེ་བར་བྱེད། འཇུས་ཟིན་པ་དང་། ཀུན་བརྟགས་གདོན་ནི་རིམ་གྲོས་སྒྲོལ་བར་བྱེད། གདོན་འདིའི་ནང་ནས་སྒྲོལ་མི་ཐུབ་མཁན་གདོན་དེ་འདྲ། རྣམ་པར་འཚེ་བ། གདོན་གྱི་སྲོག་བཅད་པ། བླ་ཁྱེར་བ་ཟེར་མཁན་དེ་འདྲ་ང་ཚོ་ལ་སྐད་ཆ་མེད་པས། འོ་དེ་ཚོ་གསུང་གི། འཚེ་བ་རྣམས། འབྲས་བུ་སྲོག་གཅོད་ནད་ཀུན་ཞེས་སུ་བཤད། འོ་དེ་རྒྱ་ཐམས་ཅད་དམིགས་བསལ་བྱས་ན་དེ་ཡོང་གི་རེད། འོ་ད་ཨ་ལ་རྩ་ཚིག་འདི་འགྲེལ་པ་འདི་ཀློག་པ་ཡིན་ན། ཞེས་པ་སྟེ་འབྲས་བུའི་དོན་བཤད་པ་ནི་འཚོ་བ་གསུམ་ཟད་པ་སྟེ་ཚེ་དང་ལས་དང་བསོད་ནམས་གསུམ་ཟད་པ་དང་། ཡང་ན་ཁོག་ལྟག་ནང་ལོགས་ཕྱིའི་ཟུངས་ཤ་ཟད་པ་དང་། ནང་གི་ཟུངས་དེ་ནི་ཟས་ཀྱི་དང་ག་ཉམས་པ་དང་། སྲོག་གི་ཟུངས་དེ་ནི་ག་རེ་ཟེར་ན་རྩ་ཡི་ཤེད་ཉམས་པ་ཟེར་ཡོད་རེད་ཨ། དེ་ཚེ་རྩ་ཟས་ཟས་ཟས་རྩ་ཡི་ཤེད་ཉམས་པ་དེ་འཕུར་ཆུ་མེད་པ་གསུམ་དེ་རེད་ཟེར། ད་སྐྱེས་པ་གསང་བ་རྒྱལ་པོ་ཡིན་ན་ནང་ཟུངས་དྲི་མ་གསུམ། ནད་ཟུངས་དྲི་མ་གསུམ་ལ་དུ་བ་ཞེས་བྱ་སྟེ། གཅིག་གཤེད་གཅིག་གི་གཤེད་དུ་བབས་པ། དུ་བ་གཤེད་དུ་བབས་ཟེར། འོ་དེ་གཅིག་གཤེད་གཅིག་གི་གཤེད་དུ་བབས་ཟེར། གཤེད་ཟེར་དུས་དགྲ་གཤེད། གཅིག་ཏུ་བབས་པ་དང་ཞེས་གསུངས་འདུག་དུ་བ་ནི་རླུང་མཁྲིས་བད་ཀན་གསུམ་གཤེད་དུ་བབས་པ། འོ་ཐུགས་སུ་རེད། ད་ཅིང་གཤེད་དུ། སྦྱོར་བ་མཚུངས་པ་སྟེ་སྨན་གྱི་སྦྱོར་བ་ནད་དང་མཚུངས་པ། ད་གང་ལྟར་མཚན་ཉིད་མཚུངས་པ་རེད་ཨ། སྨན་གྱི་སྦྱོར་བ་ནད་ཀྱི་མཚན་ཉིད་དང་མཚུངས་པར་གྱུར་པ་དང་། གནད་དུ་མདའ་མདུང་གྲི་སོགས་མཚོན་གྱིས་བབས་པ་ཞེས་པ་དེ། ད་དང་པོ་ཉིད་ནས་ནད་ཡིན་ནའི་འདྲ་འདུག་དེ་ནི་ད་དེ་ད་མཚོན་ལ་སྦྱར་འདུག་དེ་དོན་མདོར་བསྡུས་ན་གནད་དུ་བབས་ཞེས་པ་དེ་མཚོན་གཅིག་པོ་ཕྱི་ལོགས་མཚོན་མ་གསོ་བ་གཅིག་པོ་མ་རེད་གོ། འདི་རེད་པ། ནད་ག་རེ་ཡིན་ནའི་དང་པོ་ཉིད་ནས་སྲོག་གི་རྟེན་ལྟ་བུ་ཅིག་ལ་གནད་འགག་ཆེ་ས་དེ་ལ་བབས་པ། འོ་དེ་འདྲ་ཅིག་ལ་གོ་དགོས་རེད། དཔེ་བཞག་པ་རེད་ནི་ཨ། མདའ་མདུང་གྲི་ལ་སོགས་པ་མཚོན་གྱིས་དེ་ནི་བབས་པ་དེ། ཕོག་མ་ཐག་ཉིད་ནས་དེ་ནི་སྙིང་དང་ཀླད་པ་དང་སྲོག་རྩ་བཅད་པ་ལྟ་བུ། འོ་དེ་འདྲ་ལྟ་བུ་བྱ་བ་དང་། ན་ཚ་ཅིག་ཡིན་ནའི་དཔེར་ན་ཚ་བ་ཅིག་ཕོག་ཡིན་ན་ཀླད་པ་ལ་ཕོག་ཚར་ཤག་རེད་པ། ཚ་བ་ཀླད་པ་ལ་རྒྱས་ཚར་ཤག་ཟེར་དུས་དེ་རྙོག་དྲ་ཚ་པོ་ཞེ་དྲག་ཆགས་ཚར། རེད་པ། འོ་ཚ་བ་ལ་ཀླད་པ་ལ་ཤོར་ཤག་ཚ་བ་ལ་ཀླད་པ་ལ་ཤོར་ཚར་ཤག་ཟེར། འོ་དེ་འདྲ་བབས་པ་དང་། ནད་བཅོས་པའི་དུས་ལས་འདས་པ། རླུང་ནད་ཀྱི་སྲོག་རྟེན་བྱེད་པ་དང་། ཚ་བ་དུས་ལས་འདས་ནས་ཚ་བ་ལ་ལས་འདའ་སྟེ། ད་ལུས་ཟུངས་ཐམས་ཅད་བྲུལ་བ་ལྟ་བུ། གྲང་བ་གཏིང་དུ་གར་ནས་དེ་ནི་བཅོས་དུས་ལས་འདས་ནས་གྲང་བ་གཏིང་གར་བ་དེ། དེ་ནི་ཁོང་པའི་མེ་དྲོད་ལ་སོགས་པ་ཡོངས་སུ་ཉམས་པ། ཟས་ཀྱི་སྦྱོར་སྟོབས་ལ་སོགས་པ་རྩ་བ་ཉིད་ནས་མེད་པ་ལྟ་བུ་ཤར་བ་ལྟ་བུ། གར་བ་དང་། ཟས་ཀྱིས་བོར་ཏེ་ཤ་སོགས་ཤོར་ནས་ལུས་ཟུངས་མི་ཐུབ་པ་དེ། འོ་ད་ལུས་ཟུངས་ཀྱི་དེ་ནི་ཟས་མི་ཐུབ་པ་ཙམ་དུ་མ་ཟད་གཉེན་པོ་གང་བསྟེན་ཀྱང་མི་ཐུབ་པ། གང་ལྟར་སྨན་བཅོས་ཀྱི་བྱེད་ཡས་ཀྱི་དེ་གི་གང་ལྟར་ཟུངས་དེ་གི་བསྟེན་མི་ཐུབ་པ། བྱས་ཙང་ང་ཚོ་ནམ་རྒྱུན་རྟག་པར་ཟེར་གྱི་ཡོད་པ། སྨན་བཅོས་བྱེད་དུས་ཙམ་པ་ལ་སྨན་དང་དཔྱད་ལ་སོགས་པ་རྐྱང་རྐྱང་མ་བྱས་པར་ཟུངས་གསོ་ཡས་དེ་བསམ་བློ་ཞེ་པོ་ཅིག་དེ་བོད་སྨན་ལ་ཡོད་རེད། དེ་བསམ་བློ་དེ་ཡང་གསོ་རིག་ཁ་ཤས་དེ་ཞེ་པོ་རང་དགོངས་པ་བཞེས་ཀྱི་མི་འདུག་གོ། ན་ཚ་དེ་བཅད་གཏུབ་བྱས་ཏག་དེ་ཁོ་བཏོན་བཏོན་ཚར་དུས་ན་མི་དགོས་ཚར་མཁན་དེ་འདྲ། ཡིན་ན་ཡང་མི་མང་ཆེ་གི་བསམ་བློ་བཏང་འདུག་ཨོ་ད་དེ་ལ་ཡིན་ཡང་དགོས་རེད། ད་ཡིན་ཡང་དགོས་ཅིག་བཅུད་དགོས་རེད། ད་བཅུད་དགོས་རེད་དེ་ད་ལྟ་དཔེར་ན་ཁ་ཤས་ཁ་ནས་ཟ་མ་འགྲོ་གི་མེད་ན་ཡིན་གཅིག་མིན་གཅིག་ལམ་སང་དེ་རྒྱག་གི་འདུག་ག་རྩ་ཁབ་དེ་རྩ་ཁབ་ཀྱི་ནང་ལོགས་ལ་མི་སྲོག་ཟིན་མཁན་གྱི་ཟུངས་ལྡན་གྱི་འདུག་ག་ཨོ་དེ་རེད་པ་དེ། རེད་པ། དེ་འདྲ་བྱས་ནས། ཤོར་ནས་ཟུངས་ཀྱིས་མི་ཐུབ་པ། རྣམ་པར་འཚེ་བ་སྟེ་གདོན་གྱིས་བླ་ཁྱེར་བ་ལྟ་བུ། འོ་ད་བླ་ཁྱེར་བ་དང་ཇི་ལྟར་བྱས་ན་ཟེར་ཡས་དེ་ཚོ་འོ་སྐྱོ་བ་ལྟ་བུ་དེ་སྲོག་གཅོད་ནད་གོ་རེད། འོ་ད་དེ་ལས་དུས་ཙམ་པ་ང་ཚོ་དྲི་བ་ཅིག་ཡོད་རེད། དཔེར་ན་ད་ཅིང་ཁ་ས་སྡོམ་གྱི་སྒོ་ནང་ལོགས་ལས་དེ་ཟེར་སོང་ག་དེ་ལྟར་60་རྩ་གསུམ་གསོ་བྱའི་ནད། 60་རྩ་གསུམ་ཟེར་དུས་ད་ལྟ་གྲངས་ཀ་རྒྱག་དུས་ཨ་ད་སྲོག་གཅོད་ནད་གོ་དེ་ཡོད་པ། ད་དེ་ག་རེ་ཡིན་འགྲོ། དེ་འགལ་བ་མ་རེད་པས། ཡི་གེ་མི་དགེ་རྒྱུད་ཕྱི་མ་དེ་ཚོ་རྣམས་ཚོ་ལ་མི་ད་འཇུག་དོན་ཡོངས་གཏད་ནང་ལོགས་ར་ཅིག་ལ་ག་པ་ར་ཅིག་ལ་ག་ཟེར། སྲོག་གཅོད་ནད་ཀུན་དེ་ལུས་ཟུངས་པ་སྤང་། གསོ་བ་སྤང་གི་ནང་ལ་བཞག་ཡོད་པ། བཅོས་མེད་གསུངས་ཡོད་པ། འདི་གོ་བ་ཁག་ཅིག་ཡིན་གསུངས་ཀྱི་ཡོད། འདི་འགལ་བ་ཅིག་འདུག་ག་གསོ་བྱའི་ནད་ནང་ལ་སྲོག་གཅོད་ནད་ཀུན་བཞག་པ་དང་། གཤམ་མི་ནས་ག་རེ་ཟེར་ན་སྲོག་གཅོད་ནད་ཀུན་དེ་གི་དེ་ལུས་ཟུངས་པ་སྤང་བཅོས་སུ་མེད་པ་ནང་ལ་ཡིན་པ། རེད་པ། གཞན་དབང་སྔོན་ལས་ནང་ལ་བཞག་ཡོད་པ་ག་རེ་ད་དེ། འདི་གང་འདྲ་འགྲེལ་བཤད་སྐྱོན་གྱི་ཡོད། སློབ་གྲྭར་དྲི་བ་བཏོན་ཡོད་འགྲོ་ཡ། སློབ་གྲྭ་དྲག་པ་དེ་ཚོས་དྲི་བ་འདོན་གི་རེད། རེད་བ། འོ་ད་དེ་ལ་སྦྱིན་པ་ཚེ་དབང་རྒྱལ་པོ་དང་སྤྱི་བདག་གིས་འདི་འདྲ་གསུངས་འདུག་ག། དེ་འདི་རེད། འབྲས་བུ་སྐབས་དེ་ནས་འདི་སྲོག་གཅོད་ནད་ཀུན་འདི་གསོ་བྱའི་ནད་ལ་བཞག་པ་དེ་ག་རེ་བྱས་པ་རེད་ཟེར་སོང་ན། སྨན་པ་ཚོ་ལ་འབྲས་བུ་དེ་སྨིན་པར་དོགས་ནས། དེ་འདྲ་སྨིན་ཡོང་གོ་སྨིན་ཡས་ཡོད་རེད་གོ། བྱས་ཙང་གཟབ་གཟབ་བྱེད་ཨ་ཟེར་ཡས་ཀྱི་ཆེད་དུ་ལ། དེ་ནས་གསོ་བྱའི་ནད་ལ་བཞག་པ་རེད། བཞག་མེད་མཁན་གྱི་ཁོ་འབྲས་བུ་ངོ་མ་ཁོ་རང་བཅོས་རྒྱུ་ད་ཡོད་མ་རེད། རེད་བ། བྱེད་དུས་ཙང་ན་དུས་བྱེད་དུས་དེའི་དུས་འདྲ་དཔེ་འདུག་བཞག་འདུག་ག། དཔེར་ན། འགྲུལ་པ། ཉམས་ཉེས་དོགས་པ་ལ་དོགས་པ་ལ་ཉམས་ཉེས་པར་དོགས་ནས་དོགས་པ་ལ་བརྟེན་ནས་སྐྱེལ་མ། མཉམ་དུ་བཏང་བ། སྐྱེལ་མ་ཟེར་དུས་རོགས་པ་བཏང་བ་ནང་བཞིན། འོ་འདི་ནས་གཟབ་གཟབ་གྱིས་ཟེར། འབྲས་བུ་དེ་ལ་མ་སྨིན་པ་བྱེད་པ་སྨིན་རྒྱུ་ཡོད་རེད་ད། འོ་འདི་བྱེད་ཡག་ཆེད་དུ་བསྟན་པ་རེད། མ་གཏོགས་ཅིག་གིས་དེ་འདི་གཉིས་འགལ་བ་མ་རེད། ལྟོས་བ། དཔེར་ན་འདིའི་ཚིག་འདི་ག་བ་ར་ཅིག་རེད། ད་དཔེར་ན་འདི་འདྲས་ངས་འདི་ཆ་ཚང་དུ་ཤོད་ཡ། སྦྱིན་པ་ཚེ་དབང་རྒྱལ་པོའི་འགྲེལ་པ་ནང་ལ་གསལ་པོ་ཞེ་པོ་ཅིག་ཡོད་རེད་ཨ། འདིར་སྲོག་གཅོད་ནད་ཀུན་གསོ་བྱའི་ནད་དུ་བསྡུ་བ་ནི་འབྲས་བུ་དེར་སྨིན་པར་དོགས་ནས་གསོ་བ་བསྒྲིམ་པ་ལ་དགོངས་པ་ཡིན། གཟབ་གཟབ་བྱས། གསོ་བ་བསྒྲིམ་པ། མ་ཡོང་སྔོན་འགོག་བྱ་བའི་ཆེད་དུ་ཡིན། སྨན་དཔྱད་དུས་ལས་མ་འགྱངས་བརྩོན་པས་བསྒྲིམ་ཞེས་གསུངས་པ་ལྟ་བུ་རེད་པ། མགྲོན་པོ་ཉམས་ཉེས་སུ་དོགས་ནས་ལམ་གྱི་འཇིགས་པ་བསྟན་པ་ལྟ་བུ། འོ་འཇིགས་པ་འདུག་ཟེར། འོ་འདུག་པ་བྱེད་དུས་ད་དེ་ནི་མ་གཡང་ཡོད་རེད་ད། འདུག་ག་དེ་ཇག་པ་ཡོད་རེད་ད། དེ་ཐུ་བོ་ཡོད་རེད་ད་བྱས་ནས་དེ་རྒྱ་སྔོན་ལ་འགྲུལ་པ་ལ་དང་པོ་ཉིད་ནས་ཕར་བཤད་པ་དང་ཞིག་ང་ཚོ་སྨན་པ་ལ་ཡང་འོ་ན་ཚ་སྲོག་གཅོད་ནད་དགུ་ཟེར་ཡང་འདུག་སེ་སྨིན་རྒྱུ་ཡོད་རེད་ད། དེ་རྒྱ་སྨིན་རྒྱུ་མ་ཡོང་བ་དང་པོ་ཉིད་ནས་འབྲས་བུ་འདི་མ་སྨིན་པ་བྱེད་ཡ་ལ་གཟབ་གཟབ་བྱེད་ཡ་ཟེར་བཤད་པ་ལྟ་བུ་ཡིན་གསུངས་པ་རེད། འཇོག་དོན་དུ་ནི་སྒྱིད་ལུག་པར་མི་བྱ་བ་དང་། བཤད་རྒྱུད་དུ་ནི་སྤང་བླང་བྱེད་པ་ལ་དགོངས་ནས་གསུངས་པ་ཡིན་གསུངས་བྱ་བ་དེ། རེད་བ། ད་དུས་སུ་ཡིན་ས་རེད། འཇོག་དོན་དུ་དེ་ནི། སྲོག་གཅོད་ནད་ཀུན་དེ་ལུས་བསྲུང་བ་སྤང་ཟེར་མཁན་དེ་ག་ཟེར་རེད་ཟེར་ན། སྨན་པ་སྒྱིད་ལུག་གི་ཡོད་ཀྱི་རེད་བ། ཁ་ཤས་དཔེར་ན། སྲོག་གཅོད་ནད་ཀུན་དེ་ལས་ཕུ་ཕུ་ཞེ་པོ་བཏང་ཅིག་གཟབ་གཟབ་ཞེ་པོ་བྱས་ཅིག་འབད་བརྩོན་བྱས་དང་མ་བྱས་བྱས་གཞུག་སྐོར་ཤི་གི་རེད་བ། ཤི་ཚར་དུས་ད་སྒྱིད་ལུག་དེ་ཨ་ཡ་ད་ཆོག་ད་མི་འདུག་སྨན་བཅོས་བྱས་ནས་ཡོངས་རྫོགས་ཤི་འགྲོ་གི་དེ་འདྲས་མ་རེད་གསུང་གི། སྲོག་གཅོད་ནད་ཀུན་ཡིན་ན་ཤི་གི་རེད། ད་ཁོ་འབྲས་བུ་ཁོ་རང་སྨིན་ཡས་ཀྱི་ན་ཚ་ཚབས་ཆེན་པོ་རེད། བྱས་ཙང་སྒྱིད་ལུག་པ་མ་རེད། ཡོངས་རྫོགས་དེ་འདྲས་མ་རེད་ཟེར་ཡས་སོ། ཡང་བཅོས་རྒྱུ་ཡོད་པའི་ཕྱོགས་དུ་ཡོད་པ། འོ་ཐུགས་སུ་གསུང་བ་ཡིན་པ་འདྲ། དེ་ཚོ་ང་ཚོ་དགོངས་པ་ཡག་པོ་བཞེས་ན་ད་སྨན་པ་ཚོ། འོ་དེ་ཨ་ལ་དེ། གནད་འགག་འདྲ་གནད་འགག་ཟེར་དགོས་རེད་པས། འོ་དེ་ནམ་རྒྱུན་དེའི་ཐུག་གི་ཡོད། འོ་དེ། ད་སྦྱོར་ལམ་དགུ་དེ། སྦྱོར་ལམ་མ་རེད་གོ་བ་སོ། གང་དུས་ཚར་བ་བྱས་རེད་པ། ངས་ཡང་སྒོ་རྒྱག་དགོས་བྱས། འོ་དེ། འབྲས་བུ་སྲོག་གཅོད་ནད་དགུ་ཞེས་པ་དེ་བྱས། ད་ལྡོག་རྒྱུ་ཞེས་པ་དེ། ལྡོག་རྒྱུ་དེ་སྐྱོན་ཆ་མེད་ཡོད་མ་རེད་ཨ། ལྡོག་ཟེར་རེད་པ། ལྡོག་ཟེར་དུས་ད་ལྟ་དེ་ནས་འགྲོ་གི་འགྲོ་གི་ལ་ཡང་གཞན་དུ་ཕྱིན་པ་ཅིག་ལ་ལྡོག་པ་རེད། ལམ་ལྡོག་རེད་པ། རླུང་མཁྲིས་བད་ཀན་ཞི་དང་མ་ཞི་བ་གཉིས་གཉིས་བཞི་རུ་ལྡོག་པས་12་གསུངས་ཟེར། དེ་ཆོས་ཉིད་བཞི་གསུངས་པ་རེད། གཞན་དག་སྐྱོན་ཆ་ཞིག་ཡོད་མ་རེད། ཞེས་པ་སྟེ་ལྡོག་རྒྱུ་ཞེས་པ་ནི་རླུང་ཞི་ནས་མཁྲིས་པར་ལྡོག་པ་དང་། རླུང་མ་ཞི་བར་མཁྲིས་པར་ལྡོག་པ། རླུང་ཞི་ནས་བད་ཀན་དུ་ལྡོག་པ། རླུང་མ་ཞི་བར་བད་ཀན་དུ་ལྡོག་པ། འོ་ད་ཞི་ཞི་རེད། ཞི་དང་མ་ཞི་ག་རེ་ཞི་ཡོང་བ་རེད་ཟེར་ན། དཔེར་ན་རླུང་ཞི་ནས་མཁྲིས་པར་ལྡོག་པ་གཅིག་དང་། རླུང་མ་ཞི་བར་མཁྲིས་པར་ལྡོག་པ་གཅིག་གཉིས། རླུང་ཞི་ནས་བད་ཀན་ལྡོག་པ་གཅིག་དང་། རླུང་མ་ཞི་བར་བད་ཀན་ལྡོག་པ་གཅིག་བཞི་བྱུང་སོང་བ། དེ་བཞིན་དུ་ད་མཁྲིས་པ་ལའང་མཁྲིས་པ་ཞི་ནས་རླུང་དུ་ལྡོག་པ། མཁྲིས་པ་ཞི་ནས་བད་ཀན་དུ། མཁྲིས་པ་མ་ཞི་བར་རླུང་དུ་ལྡོག་པ། མཁྲིས་པ་མ་ཞི་བར་བད་ཀན་དུ་ལྡོག་བད་ཀན་ཞི་ནས་རླུང་དུ་ལྡོག་པ། བད་ཀན་ཞི་ནས་མཁྲིས་པར་ལྡོག་པ། བད་ཀན་མ་ཞི་བར་རླུང་དུ་ལྡོག་པ། བད་ཀན་མ་ཞི་བར་ག་པར་ལྡོག་སོང་། མཁྲིས་པར་ལྡོག་བཞི་བཞི་16། ལྡོག་རྒྱུ། བཞི་གསུམ་12། བཞི་གསུམ་12། ལྡོག་རྒྱུ་12་འདུག་ཟེར་བ། ད་སྐྱོན་མི་འདུག་ཨ། དེ་སྐྱོན་མི་འདུག་འདི་འདྲ་ཡོང་སྲིད་ཀྱི་རེད་ད། དེ་ག་ཟེར་གྱི་རེད་ཟེར་ན་འདུག་ཟེར་གོ་ཡང་དེ། དེ་ཨ་ལ་ཡང་གྲངས་ཀ་ད་རྒྱག་ཤེས་ཀྱི་རེད་དེ། ནད་པའི་ལུས་ཀྱི་སྟེང་ལ་ག་ཟེར་བསམ་བློ་གཏོང་དགོས་རེད་ཟེར་ན་དེ་གཏང་རྒྱུ་ཡོད་རེད་ད། དཔེར་ན་ད་ལྟ་ནད་པ་དེ་ལ་ན་ཚ་གཙོ་བོ་དེ་རླུང་ན་ཡོད་རེད། རེད་བ། ན་ཚ་གཙོ་བོ་དེ་རླུང་ན་དུས་ང་ཚོས་རླུང་གི་སྨན་བཅོས་བྱེད་ཀྱི་ཡོད་རེད། དྲོད་བཅུད་གཙོ་བོར་བྱས་པ་གི་གཉེན་པོ་བསྟེན་ནས་སྨན་བཅོས་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད་དེ། བར་དུ་ལ་ག་རེ་བྱས་པ་རེད་ཟེར་ན། རྒྱུ་རྐྱེན་གཞན་དག་ལ་སོགས་པ་ཐུག་ཡོང་དུས། ཁ་ཤས་དྲག་གི་རེད། དྲག་ཚར་དུས་ཏག་ཏག་ཁོ་རང་རླུང་ཁོ་རང་དྲག་ཨེ་འདག་རེད། གཞན་དག་ཡི་གེ་མ་བྱས་པ་ཡས་ཡོད་རེད། རེད་བ། ཁ་ཤས་ག་རེ་ཟེར་ན། རླུང་བཅོས་ཀྱི་ཡོད་རེད། རླུང་བཅོས་ཀྱི་ཡོད་རེད་དེ། ང་ད་ལྟ་རླུང་དྲག་མེད་དེ། ཡང་རྐྱེན་གཞན་དག་ཅིག་གི་དབང་གིས་རླུང་དྲག་རྒྱུ་བཞག་ན་ཕ་ནང་དེ་ནས་རྩ་བ་ཞེ་པོ་ཅིག་རྒྱས་སོང་། རེད་བ། ཆམ་པ་ཕོག་ཤག་ཡང་ན་ན་ཚ་གཞན་དག་ཅིག་ཕོག་ཤག་རླུང་ཡོད་ཀྱིན་ཡོད་ཀྱིན་ལ་ཅིག་གི་མཆིན་པའི་ཚ་བ་བཟོ་ལྟ་དེ་འདྲ་དང་། གློ་བ་ཚ་བ་བཟོ་ལྟ་དེ་འདྲ་དེ་འདྲ་སླེབས་ཤག་བྱས་ཙང་དེ་རླུང་མ་ཞི་བར་གང་བྱས་སོང་། མཁྲིས་པར་ལྡོག་སོང་། འོ་ད་དེ་བཞིན་དུ་རླུང་བཅོས་ཀྱིན་བཅོས་ཀྱིན་ལ་རླུང་ད་ལྟ་ཞི་མེད་དེ། ད་དུང་ཡང་གྲང་བ་དེ་ལ་མ་ཞུ་བའི་བཟོ་ལྟ་ཅིག་གི་ཟས་དུག་ཕོག་པའི་བཟོ་ལྟ་དེ་འདྲ་བྱས་ན་བད་ཀན་གྱི་ཅིག་བཤད་ཀྱི་ཁམས་དེ་འདྲ་སླེབས་ཤག་དེ་ཡང་ཡོང་གི་འདུག་ད་ཡང་རླུང་ཞི། ད་རླུང་ཡག་པོ་དང་དྲག་སོང་སྟེ། ད་དེའི་རླུང་གི་གཉེན་པོ་གི་དེ་རྒྱག་གི་ག་འདྲ་འདྲ་བྱས་པ་ཡིན་ད། བ་དེ་ཚ་བ་ཞེ་པོ་ཅིག་རྒྱས་ཤག་ཞུགས་ཏེ་རླུང་གོ་ད་དྲག་ཤག་དེ་ཚ་བ་ལ་ལོག་ཤག་ན་ཚ་གཞན་དག་ཅིག་སླེབས་ཤག་བྱས་ཙང་ང་ཚོ་བླ་གཉན་ཟེར་མཁན་དེ་ཐུག་ཟེར་བ། བླ་གཉན་གང་ཟེར། ནད་ཀྱི་སྟེང་དུ་ནད་གང་ཞིག་བྱུང་བ་དེ་ཡང་དབྱེ་བ་གསུམ་འགྱུར་ཏེ། ཞུགས་དང་ལོག་དང་བསྡོམས་པ་ཞེས་སུ་བཤད། རེད་བ། ག་འདྲ་དེ་ཚོ་ག་ནས་བསམ་བློ་བཏང་ནས་འདུག་ཟེར་རེད། འོ་དེ་བཞིན་དུ་མཁྲིས་པ་ལ་ཡོང་གི་ཡོད་བད་ཀན་ལ་དངོས་སུ་རང་བྱས་ནས་ནད་ཐོག་ལ་སྦྱར་རྒྱུ་ཡོད་རེད། ད་ལ་དེ་གྲངས་ཀ་རྒྱག་ཐུབ་པ་ཅིག་འདྲ་ཆགས་པ་བྱས་པ་གི་ཡོང་གི་མ་རེད། དངོས་ཡོད་གནས་ཚུལ་ད་དེ་ཧ་ཅང་མང་པོ་རེད། ད་ཡིན་ན་མིའི་རླུང་ཁོ་ར་བཅོས་རླུང་ཡང་བཅོས་ཐུབ་ཨེ་མཁྲིས་པ་ཡང་མ་ལངས་བད་ཀན་ཡང་མ་ལངས་བྱུང་ན་ད་ལ་རྒྱ་རེད། ཡག་པོ་ཞེ་དྲག་བྱུང་བ་རེད། རེད་བ། དེ་འདྲའི་ཡང་ཕྱོགས་གཏོགས་ཡོད་ཀྱི་རེད། འོ་ཡ། འོ་དེ་གསུང་གི་ཡོད་རེད་གོ། བྱས་ཙང་ད་དེ་བཞིན་དུ་ཞེས་པ་སྟེ། ལྡོག་རྒྱུ་ཞེས་པ་ནི་རླུང་ཞི་ནས་མཁྲིས་པར་ལྡོག་པ། དེ་ནི་རླུང་མ་ཞི་བར་མཁྲིས་པར་ལྡོག་པ། རླུང་ཞི་ནས་བད་ཀན་དུ་ལྡོག་པ། རླུང་མ་ཞི་བར་བད་ཀན་དུ་ལྡོག་པ། བཞིའོ། མཁྲིས་པ་ཞི་ནས་རླུང་དུ་ལྡོག་པ། མཁྲིས་པ་མ་ཞི་བར་རླུང་དུ་ལྡོག་པ། མཁྲིས་པ་ཞི་ནས་བད་ཀན་དུ་ལྡོག་པ། མཁྲིས་པ་མ་ཞི་བར་བད་ཀན་དུ་ལྡོག་པ་དང་བཞིའོ། བད་ཀན་ཞི་ནས་རླུང་དུ་ལྡོག་པ་དང་། བད་ཀན་མ་ཞི་བར་རླུང་དུ་ལྡོག་བད་ཀན་ཞི་ནས་མཁྲིས་པར་ལྡོག་བད་ཀན་མ་ཞི་བར་མཁྲིས་པར་ལྡོག་པ་བཅས་བཞི་སྟེ་ལྡོག་རྒྱུ་12འོ། འདི་ལ་སྐྱོན་མེད་པ་བྱས། ད་མདོ་དོན་གཉིས། ད་མདོ་དོན་མདོ་དོན་ཞེས་པ་དེ་གི་སྡོམ་ཅིག་བརྒྱབ་པ་རེད། འདི་ད་ལྟ་འདི་ནད་བཤད་པའི་སྐབས་རེད་པ། ང་ཚོ་རྣམ་པར་འགྱུར་བའི་ནད་བཤད་པའི་སྐབས་རེད་པ། ད་མདོ་དོན་བཤད་པ་རེད་གསུངས་པ་རེད། འདི་ལ། རླུང་དང་གྲང་བ། རླུང་དང་བད་ཀན་གྲང་བ་ཆུ་ཡིན་ཏེ། ཁྲག་དང་མཁྲིས་པ་ཚ་བ་མེ་རུ་འདོད། སྲིན་དང་ཆུ་སེར་ཚ་གྲང་ཐུན་མོང་ནད་ཞེས་པ་སྟེ། མདོ་དོན་བཤད་པ་ནི་ཟེར། རླུང་དང་བད་ཀན་གྲང་བ་ཆུ་ཡི་ཁམས་ཡིན་ཟེར། འོ་ད་དེ་རེད། དེ་ངོ་བོ་ཁོ་རང་འདུག་ཟེར་རེད། ད་ཁ་ཤས་ཀྱིས་འདི་ཟེར་གྱི་འདུག་ཨ་ས། རླུང་གི་ངོ་བོ་གྲང་བ་མ་རེད་ཟེར། ག་རེ་བྱས་ཟེར་ན་མུ་གེ་གང་ཟག་རླུང་ནི་ཚ་གྲང་གཉིས་ཀས་ཁྱབ་བྱས་ཏེ། ཉི་མར་བསྡད་ན་སྲེག་པའི་གྲོགས་བྱེད་ལ། ཟླ་བར་བསྡད་ན་བསིལ་བའི་གྲོགས་བྱེད་ཟེར་བ་རེད། བྱས་ཙང་རླུང་ནི་ག་རེ་ཟེར། ཚ་གྲང་ཡོངས་རྫོགས་ཀྱི་རྒྱུ་རེད། རླུང་ངོ་བོ་གྲང་བ་མ་རེད་ཟེར་གྱི་འདུག་ག་ཁ་ཤས། རེད་མ་རེད་ཁྱོད་ཚོས་བྱས་ན། བྱེད་ལས་ཀྱི་ཡོང་ཡས་ཡོད་མ་རེད། བྱེད་ལས་བྱེད་ལས་རེད་དེ་རླུང་ངོ་བོ་གྲང་བ་རང་རེད་ད། གཏན་འཁེལ་རེད་ད་དུས། རླུང་དང་བད་ཀན་གྲང་བ་ཆུ་ཡིན་ཏེ། ངོ་བོ་ཟེར་གྱི་ཡོད་རེད་བ། ཡིན་ད་ཡིན། འོན་ཀྱང་ད་རུང་རླུང་ལ་ག་རེ་ཡ་ཟེར་ན་ཚ་བ་འཕེལ་ཡས་ཀྱི་བྱེད་ལས་ཅིག་ཡོད། འོ་དེའི་བྱེད་ལས་ཡོད། ག་རེ་ཟེར་ན་བུས་པ་གྲང་ཡང་ག་རེ་ཟེར། མེ་ཡི་དྲོ་བར་འགྱུར། དེའི་གི་བྱེད་ལས་ཟེར་ར་རེད་མ་གཏོགས་རླུང་བྱེད་ལས་སྒོ་ནས་གྲང་བ་རེད་ད། ནོ། ཨ་ར་དེ་སྐད་ཆ་དེ་བེད་ནོར་ཏོ་ཅིག་ད་ལྟ་སློབ་གྲྭ་ནང་འགྲེལ་བཤད་རྒྱག་གི་འདུག་བ། ང་ཚོ་རྒན་ལགས་ཁ་ཤས་ཀྱིས། 100%མེད་ཨ། མ་རེད་ན་རླུང་གི་མཚན་ཉིད་ཤེས། རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ། གྲང་བ་ཟེར་སོང་བ། ཡིན་ད་ཡིན། བྱེད་ལས་ཟེར་ན་རླུང་ལ་ཚ་བ་སྐྱེད་བྱེད་ཀྱི་བྱེད་ལས་ཡོད་ཟེར་ན་ད་དེ་འགྲིག་གི་རེད། བུས་པ་གྲང་ཡང་མེ་ཡི་གྲོགས་སུ་འགྱུར། བུས་པ་རེད་ཁོས་བུ་རྒྱབ་རེད། མ་རླུང་གི་ངོ་བོ་གྲང་བ་རེད་ད། དེ་ནས་རྒྱུད་བཞི་གསུངས་སོང་བ་ཝའི། བྱེད་ལས་སྒོ་ལ་མ་ཤོག་མ་ངོ་བོ་རེད་ད་དེ། རླུང་དང་བད་ཀན་གྲང་བ་ཡིན། རླུང་ཁོ་རང་གྲང་བ་རེད་ཚ་བ་རེད་ཟེར་ན་ཏན་ཏན་གྲང་བ་ཡིན། རླུང་གི་འོ་ན་མེ་བུས་བྱེད་བྱས་ན་ཚ་བ་དྲོ་བ་བྱེད་ཀྱི་ཡོད་པས་བྱེད་ཀྱི་ཡོད། དེ་ཁོ་རང་ཐུན་མོང་མ་ཡིན་པའི་བྱེད་ལས་རེད། ཤེས་སོང་། རླུང་གི་གྲང་བ་དེ་བྱེད་ལས་ཀྱི་སྒོ་ནས་གྲང་བ་རེད་ག་རེ་ཟེར་རེད་དེ། བྱེད་ལས་སྒོ་ནས་གྲང་བ་ག་རེ་ཟེར། བྱེད་ལས་སྒོ་ནས་ཚ་བ་ཅིག་འདུག་ད། འོ་ཡ། ད་འདི་གཏན་འཁེལ་ཡིན་ད། འདི་བྱས་ཙང་ཀླུ་སྨན་ནང་ལོགས་ལ་འགྲེལ་བཤད་འདི་འདི་ཚོ་ལོ་ག་རེ་ངས་ཟེར་ན་ནོར་ཆ་དེ་རེད་བ། ངས་འདི་ཁུངས་མེད་འདི་རྩ་གཅིག་གསུངས་སོང་། རླུང་དང་གྲང་བ་བད་ཀན་ཆུ་ཡིན་ཏེ། ཁྲག་དང་ཚ་བ་མེར་འདོད། རེད་ད། སྲིན་དང་ཆུ་སེར་ཚ་གྲང་ཐུན་མོང་ནད། ད་དེ་ལ་ད་རུང་གོ་བ་ཅིག་ཚ་གྲང་ཐུན་མོང་ནད་ཟེར་མཁན་དེ་ག་འདྲ་ཅིག་ལ་གོ་གི་ཡོད། ཡས་དེ་སྐྱོན་མི་འདུག་ཨ། ཁྲག་དང་མཁྲིས་པ་ཚ་བ་ངོ་བོ་ཁོ་རང་ཚ་བ་རེད་ད། མཁྲིས་པའི་མཚན་ཉིད་སྣུམ་ཆ་རྣོ་ཞིང་ཚ། ཡང་ཞིང་འདྲིལ་ན་འཁྲུ་ཞིང་གཤེར་བ། ཚ་ཟེར་མཁན་དེ་འདུག་ག་ད་སྲིན་དང་ཆུ་སེར་ཚ་གྲང་ཐུན་མོང་ནད་ཟེར་མཁན་དེ་ག་འདྲ་རེད། ད་ཕར་བྲིས་ཟེར་ན་དཔེར་ན་མི་གཅིག་གིས་བྲིས་པ་ཡིན་ན། སྲིན་དང་ཆུ་ད་དེ་ཉེས་པའི་དབང་དུ་བཞག་པ་རེད་ད། དེ་སྲིན་དང་ཆུ་སེར་བྱས་ཁྲག་བྱས། དེ་གསུམ་དེ་ཉེས་པ་ནང་བཞིན་བྱས་ནས་ནད་ཀྱི་སྐབས་ལ་བཞག་པ་རེད། དེ་བཞག་དུས་གོ་བ་ག་འདྲ་ཟེར་ལེན་དགོས་རེད། སྲིན་འདི་དང་པོ་ཉིད་ནས་ནད་རེད་པས་ཟེར་ན། ཁྲག་དང་པོ་ཉིད་ནས་ནད་རེད་པས་ཟེར་ན། ཆུ་སེར་དང་པོ་ཉིད་ནས་ནད་རེད་པས་ཟེར་ན། མ་རེད། རྣམ་པར་འགྱུར་སོང་ན། ནད་ཀྱི་རྒྱུ་བྱེད་ཀྱི་ཡོད། དཔེར་ན་ཁྲག་ཡིན་ན་ལུས་ཟུངས་རེད་པ། ཅང་ལུས་ཟུངས་ཀྱི་གཙོ་བོ་དེ་རེད་པ། རེད་པ། འོ་ན་དེ་ནད་ཀྱི་ནང་ལ་བཞག་ག་རེ་ཟེར་ན། དཔེ་ཞིག་ཡོད་པ་ག་ཟེར། ཏིལ་མར། རང་ཉིད་ཚིག་པར་བྱེད། རང་གི་ངོ་བོ་དེ་གི་རྒྱུ་བྱེད་པ་ནང་བཞིན་ཁྲག་དེ་ཡང་ཚ་བ་རྒྱས་པར་བྱེད། ཁྲག་ཁོ་རང་གིས་བྱེད་ཀྱི་ཡོད་རེད་པ། ཁྲག་ཁོ་རང་མེ་འབར་ཡས་ཀྱི་ནུས་པ་དེ་འདྲ་དང་ཚ་བ་རྒྱས་ཡས་ཀྱི་ནུས་པ་མེད་ན། ཁྲག་ཁོ་རང་ཚ་བ་ཤར་གྱི་མ་རེད་པ། བྱས་ཙང་རང་ཉིད་ཚིག་བྱེད་རང་ཉིད་ཀྱི་རྒྱུ་གིས་བྱེད་པ་ཡིན་དུས་རྐྱེན་འཕྲད་ན། ནད་དུ་འགྱུར་བ་ཡིན་དུས་སྐབས་འདིར་ཉེས་པ་དང་ཆ་ལ་བཞག་པ་རེད་མ་གཏོགས། ཁྲག་ཉེས་པ་མ་རེད་ད། སྲིན་འབུ་ཟེར་མཁན་དེ་ཉེས་པ་མ་རེད་ད། ཆུ་སེར་ཡང་ཉེས་པ་མ་རེད་ད། ལྷག་པར་དུ་ཆུ་སེར་དང་ཁྲག་གཉིས་དང་སྲིན་འབུ་ལྟ་བུ་ཡིན་ན་རྣམ་པ་མ་འགྱུར་བའི་སྐབས་ཀྱི་ལུས་ཀྱི་གྲུབ་ཆ་རེད། ལུས་ལ་ཕན་ཐོགས་མཁན་རེད། ལུས་བརྟན་པར་བྱེད་མཁན་རེད། གནས་པར་བྱེད་མཁན་རེད། རྣམ་པ་འགྱུར་ན་ནད་དུ་འགྱུར་རྒྱུ་ཡོད། འོ་དེ་ཡང་ཁག་ཁག་རེད་ད། དེ་ཉེས་པའི་ཆ་ལ་རྦད་དེ་འདུག་སེ་བཞག་སོང་བ། མཁྱེན་སོང་ག། འོ་འདི་དགོངས་པ་ཡག་པོ་ཅིག་བཞེས། བྱས་ཙང་ད་འོ་ན་ངས་དེ་ནས་མར་བྲིས་ན་སྲིན་ཟེར་མཁན་དེ་ཚ་བ་རེད་གྲང་བ་རེད་ཟེར་ན། བྲིས་བྱས་ག་འདྲ་སྐྱོན་གི། ཚ་གྲང་ཐུན་མོང་ནད། ཚ་བ་གྲང་ཐུན་མོང་ནད་ཟེར་ན་ག་རེ། ཚ་བ་ཡང་ཡིན་གྲང་བ་ཡང་ཡིན་རེད་པས། དེ་འདྲའི་དངོས་པོ་ཡོད་རེད། ཚ་བ་ཡང་ཡིན་པའི་གྲང་བ་ཡང་ཡིན་པའི་དངོས་པོ་དེ་འདྲ་ཡོད་རེད། དཀར་པོ་ཡང་རེད་ནག་པོ་ཡང་རེད་ཟེར་མཁན་དེ་འདྲ་ཡོད་རེད། ཡོད་མ་རེད་པ། འོ་ན་གང་ཆགས་རེད། འོ་ཏག་ཏག་རེད། རྐྱེན་དང་འཕྲད་སོང་ན། ཚ་བ་ལ་འགྲོ་ཡས་ཡོད། གྲང་བ་ལ་འགྲོ་ཡས་ཡོད། དེ་གསུང་གི་ཡོད་རེད། ཚ་གྲང་ཐུན་མོང་ནད། དེ་ཡོད་པ་ལ་བརྟེན་ནས་ང་ཚོ་འགྲིག་འདུག་ག། དཔེར་ན་སྲིན་ཡིན་ན། སྲིན་གྱི་རྒྱུ་ལ་བརྟེན་ནས་ན་ཚ་ཡོང་བ་དེ་དཔེར་ན་ཕྱོགས་གཏོགས་ཡོད་པ། ག་རེ་ཡོད་རེད་ཟེར་ན་དཔེར་ན་ཡ་མ། ཡ་མ་ཟེར་མཁན་དེ་ག་རེ། ཁྲག་སྲིན་རྐང་མེད་དམར་ལ་ཟླུམ་པ་དེ། ཁྲག་ལ་གནས་ཤིང་རྩ་ནང་ཀུན་ཏུ་རྒྱུག། སྙིང་ནད་ག་རེ་ཟེར། གཉན་ནད་ཀུན་གྱི་རྒྱུ་དང་མཛེ་ནད་བྱེད། གཉན་ཞེས་པ་དེ་ང་ཚོ་གཉན་ཁ་རོ་ཡི། ཡ་མ་དཀར་ནག་ཁྲ་གསུམ་དེ་ལས་བྱུང་། ཡ་མ་དཀར་ནག་ཁྲ་གསུམ་ཞེས་པ་དེ་ག་གི་སྒོ་ནས་ཁ་དོག་རང་ལ་ལྟོས་ནས་བཏགས་པ་རེད། ག་ལ་ལྟོས་ནས་བཏགས་པ་རེད། གཉིས་པ་ངོ་བོར་ལྟོས། ཚ་གྲང་བར་མ་གསུམ་ལ་ལྟོས་ནས། ཡ་མ་ཚ་བ་ལ་ཡ་མ་ནག་པོ། ཡ་མ་རང་བཞིན་ག་རེ་ངོ་བོ་གྲང་བ་ཤས་ཆེ་བ་ལ་ཡ་མ་དཀར་པོ། ཚ་གྲང་གཉིས་བསྡོམས་པ་ལྟ་བུ་ཅིག་ལ་ཁྲ་བོ་ཟེར་མིང་བཏགས་ཀྱི་ཡོད་པ། འོ་ན་དེ་ག་བྱུང་བ་རེད། རྐྱེན་གྱི་རྒྱུ་རེད། རྒྱུ་ཁོ་སྲིན་རེད། སྲིན་ཁོ་རང་དང་པོ་ཉིད་ནས་ཚ་བ་ཡང་མ་རེད། གྲང་བ་ཡང་མ་རེད། གང་ཡང་མ་རེད། རྐྱེན་གྱི་རྒྱུ་ནས་ཚ་བ་ལ་ཤར་རྒྱུ་ཡོད། གྲང་བ་ལ་འགྱུར་རྒྱུ་ཡོད་ཞེས་པ་ཅིག་གོ་བ་རེད། དེ་བཞིན་དུ་ཆུ་སེར། ཆུ་སེར་གྲང་བ་རེད་ཚ་བ་རེད་ཟེར་ན། གང་ཡང་མ་རེད། རྐྱེན་གྱི་དབང་གིས་ཚ་བ་ལ་འགྱུར་རྒྱུ་ཡོད། གྲང་བ་ལ་འགྱུར། དེའི་དབང་གིས་བལྟས་ན་ང་ཚོ། ག་རེ། སྲིན་དཀར་སྲིན་ནག་ཡོད་པ། སྲིན་དཀར་སྲིན་ནག་ཟེར་མཁན་དེ། གྲུམ་བུའི་རྒྱུ་དེ་ཆུ་སེར་རེད། ཆུ་སེར་དཀར་པོ་ལ་བརྟེན་ནས་སྲིན་དཀར་བྱུང་བ་ལས་ཆུ་སེར་ནག་པོ་ལ་བརྟེན་ནས་སྲིན་ནག་བྱུང་བ་རེད། གྲུམ་བུ་དཀར་པོ་བྱུང་བ་རེད། གྲུམ་བུ་ནག་པོ་བྱུང་བ་རེད། དེ་ཡང་གཉིས་ཀ་ཡོང་ཡས་དེ་ག་རེ་ཟེར་ན་ཆུ་སེར་ཁོ་རང་ཚ་བ་ཡ་རེད་གྲང་བ་ཡ་རེད་དེ་འདྲས་མ་རེད། རྐྱེན། བད་རླུང་གྲང་བ་གི་ལྡོག་ཟླ་གཙོ་བོར་བྱས་པ་བསྟེན་པ་ལ་བརྟེན་ནས་གྲུམ་བུ་ནག་པོ་གྲུམ་བུ་དཀར་པོ་བྱུང་། སྲིན་དཀར་བྱུང་། ཁྲག་མཁྲིས་ཚ་བའི་རྒྱུ་དང་དྭངས་ཕྲ་གཙོ་བོར་བསྟེན་པ་ལ་བརྟེན་ནས་ག་རེ་ཆགས་སོང་། སྲིན་ནག་བྱུང་། དེ་བཞིན་དུ་ཆུ་སེར་དཀར་པོ་ནག་པོ་ཟེར་གྱི་བ། ཆུ་སེར་ནད་བཤད་དུས་ཙམ་ལ་དཀར་ནག་གཉིས་བཤད་ཀྱི་བ། འོ་ཧ། དེ་ཡག་པོ་བྱས་ནས་ཡིན་ཨ། བྱས་ཙང་ངས་ཟེར་ན་ཆུ་སེར་དང་སྲིན་བུ་གཉིས་དང་པོ་ཉིད་ནས་ཚ་གྲང་གང་ཡང་མ་ཡིན། ཡིན་ན་ཡང་རྐྱེན་གྱི་ལྡོག་ཟླ་དང་འཕྲད་དུས་ཚ་བ་ན་རྒྱུ་ཡོད། གྲང་བ་ན་རྒྱུ་ཡོད། འོ་དེ་རེད། ཚ་གྲང་ཐུན་མོང་ནད། མ་གཏོགས་གཅིག་གི་གཉིས་ཀ་ཡིན་པའི་ཕུང་གསུམ་པ་དེ་འདྲ་རྩ་ནས་ཡོད་མ་རེད། འོ་ཡ། ད་འདི་གནད་འགག་འདྲ་ཅིག་རེད་ཨ། ནམ་རྒྱུན་ཏིའི་ཙམ་ང་ཚོས་འགྲེལ་བཤད་རྒྱུན་དུས་ཙམ་པ་ལ་གོ་བ་ངོ་མ་ཅིག་བྱས་ནས་ལེན་དགོས་ཞེས་པ་སྟེ། མདོ་དོན་བཤད་པ་ནི་རླུང་དང་བད་ཀན་ནི་གྲང་བ་ཆུ་ཡི་ཁམས་ཡིན་པ། ད་ལྟ་དེ་ཆུ་ཡི་ཁམས་དེ་ཁོ་རང་མཚན་ཉིད་མཐུན་པ་ལྟ་བུ་ཅིག་ཚུར་བཤད་པ་རེད། འོ། ཁྲག་དང་མཁྲིས་པ་ཚ་བ་མེ་ཡི་ཁམས་སུ་འདོད་པ་དང་། དེ་ནས་སྲིན་དང་ཆུ་སེར་ནི་ཚ་གྲང་ཐུན་མོང་དོན། ད་ནི་མེ་ཆུ་གཉིས་དེ་ཚ་གྲང་གི་མཚོན་བྱེད་རེད་མ་གཏོགས་དེ་ཡང་རླུང་ཆུ་མ་རེད་པ། རླུང་དང་བད་ཀན་གྲང་བ་ཆུ་ཡིན་ཟེར་བ་དེ། དེ་བཤད་པ་རེད་ད། ཚ་གྲང་གི་མཚོན་བྱེད་ལྟ་བུ་ཅིག། མེ་ཆུ་གཉིས་དེ་གོ་རྟོགས་རེད། མཚོན་བྱེད་རེད་པ། གྲང་ཤོས་དེ་ཆུ་ཡིན་པའི་ཁུལ་རེད་ང་ཚོ་རེད་པ། ཚ་ཤོས་དེ་མེ་རེད་པ། འོ་དེ་འདྲ་ཅིག་གི་སྒོ་ནས་ཆུ་བཤད་པ་རེད་མ་གཏོགས་ཡང་ཁ་ཤས་ཀྱི་ཚིག་ལ་ཞེན་ནས་ཨ་རླུང་ཡང་ཆུ་ཡིན་ཟེར་བྱས་ད་ག་རེ་རེད་ད། ད་ཡང་སྙིང་ག་འདྲ་རེད་ཟེར་རེད་ཉེན་ཁ་འདུག་པ། དེ་སྐྱོན་མེད་ཨ། དེ་གོ་ཐུབ་འདྲ་ཅིག་ཁོ་ཚ་གྲང་གི་སྐད་ཆ་བཤད་པ་རེད། རེད་པ། ཡང་ཁ་ཤས་ཚིག་ལ་ཀླན་ཀ་ཞེ་པོ་བཟོ་གི་འདུག་ག། དེ་གོ་བ་མེད་པའི་སྐད་ཆ་བ་དེ། ཏི་ཏུག་དེ་འདྲས་ཀྱི་བསམ་བློ་ཁྱད་མཚར་དེ་འདྲས་བཏང་བ་མ་རེད་ཨ། དེ་དཔེ་འདྲ་བའི་ཆ་གི་སྒོ་ནས་བཤད། ཁོ་གཙོ་བོ་མཚོན་བྱེད་གཙོ་བོ་དེ་གྲང་བ་ཟེར་མཁན་དེ་ཆུ་ཁམས་ལ་བཞག། ཚ་བ་ཟེར་དུས་མེ་ཁམས་ལ་བཞག་པའི་སྐད་ཆ་རེད་པ། འོ་དེ་ནི་ཚོད་དྲུག་ཐལ་མོ་ནི་མདོ་དོན་རྣམ་པ་གཉིས་ཡིན། ད་དེ་གནད་འགག་ཞེ་པོ་ཅིག་རེད་ད་འདི། མདོ་དོན་དེ་ཚིག་ཆུང་ཆུང་འདི་གི་སྡོམ་ཞེ་པོ་ཅིག་སྐྱོན་པ་རེད་གོ། བྱས་ཙང་རླུང་གི་བྱེད་ལས་གྲང་བ་རེད་ཟེར་མཁན་དེ་མ་གསུང་ཨ། རླུང་ངོ་བོ་གྲང་བ་རེད་ད། རླུང་ལ་བྱེད་ལས་ད་ར་ག་རེ་ཡོད་རེད་ཟེར་ན་ཚ་བ་འཕེལ་བྱེད་ཀྱི་སྦོ་བྱེད་ཀྱི་བྱེད་ལས་དེ་ཡོད། འོ་དེ་ལབ། རླུང་གི་གྲང་བ་ངོ་མ་དེ་རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་གྲང་ཞིང་ཕྲ་གྲང་དེ་བྱེད་ལས་ཀྱི་གྲང་བ་ཅིག་དང་མ་རེད། ཡང་ཁ་ཤས་ཀྱིས་གཉེན་པོའི་ཁ་ན་ཡང་བ་རེད། འོ་ག་རེ་ཟེར། རླུང་གི་མཚན་ཉིད་ཡང་བ་ཟེར་མཁན་དེ་གཉེན་པོའི་ཁ་ན་ཡང་བ། གཉེན་པོའི་ཁ་ན་ཡང་བ་རེད་དེ་ངོ་བོ་ཁོ་རང་ཡང་བ་རེད། རེད་པ། ངོ་བོ་ཡང་བ་མེད་ན་གཉེན་པོའི་ཁ་ལ་ཡང་བ་ཡོང་གི་མ་རེད། བྱས་ཙང་དེ་ནས་ཕྱོགས་སྡོམ་རྒྱག་སོང་ག། འདི་ཕྱོགས་སྡོམ་འདི་ངོ་བོ་ག་ནས་རྒྱག་གི་ཡོད་རེད། ཤེས་སོང་ག། འོ་དེ་ཨེ་ལ་ང་ཚོ་ནམ་རྒྱུན་ཏིའི་ཙ་གོ་བ་ལེན་དུས་ཡང་མཉམ་ཚོ་ཅིག་དུས་དུ། བྱེད་དུས་འདི་ངས་ནན་བཤད་ཅིག་བྱས་ཨ། མ་ཚང་འགྲིག་འདུག་མི་འདུག་ཁྱེད་རྣམ་པ་གཟིགས་ཤིག། རེད་པ། ངའི་རྩ་བ་གི་དགོངས་པ་ལ་བལྟས་ནས་ཐག་ཆོད་པོ་ཅིག་བཤད་པ་ཡིན་ད། ཏང་གི་རང་ཡིན། རེད་འདུག་མི་འདུག་ཁྱེད་རྣམ་པ་གཟིགས། འོ་ཡ་དེ་བྱས། ད་གཞུག་མ་དེ་མཇུག་བསྡུ་བའི་སྐད་ཆ་རེད་ཨ་ལ། ས་བཅད་གཞུག་མ་དེ། དེ་ལྟར་རྣམ་གྲངས་88ཀྱིས། ནད་གཞི་རྣམ་པ་མ་ལུས་ཤེས་པར་འགྱུར་ཞེས་པ་ག་རེ་ཟེར་ན་ད་ལྟ་ང་ཚོ་འདི་བཤད་ཀྱི་ཡོད་པ། ག་རེ། རྣམ་པར་གྱུར་པ་ནད་ཀྱི་སྡོང་པོ་རེད་པ། ད་ནད་ཀྱི་སྡོང་པོ་གི་ཕྱོགས་བསྡོམས་དེ་དེ་ནས་བརྒྱབ་པ་རེད། ཨོ་ནད་ཀྱི་སྡོང་པོ་ཡི་ཚེ་གི་ཡོད་ས་མ་རེད་ཞུ་བ་དེ། དེ་ཡོངས་རྫོགས་བརྒྱབ་པ་རེད་རེད་པ། ག་རེ། རྩ་བ་ཁོ་རའི་སྡོང་པོ་བརྒྱབ་པ་རེད། འོ་རེད། རྩ་བ་ཁོ་རང་སྡོང་རྩ་བ་ག་རེ་ད་ཅིང་། གནས་ལུགས་ནད་གཞིའི་རྩ་བ། འོ་ཁོའི་སྡོམ་རེད་ད། ཡང་སྐད་ཆ་གོང་མ་དེ་ནོར་འདུག་བ། འདི་སྡོམ་རེད། བྱས་ཙང་འདི་ས་བཅད་དེ་དངོས་གནས་བྱས་ན་འདི་ས་བཅད་འདི་10་པ་ཟེར་ན་བདེ་པོ་རང་ཡོད་མ་རེད། ས་བཅད་འདི་ག་རེ་བྱས་པ་རེད། འདིའི་10་པ་དེ་ཟེར་སོང་ན་ངས་འདི་ལ་10་པ་དེ་ལ་བལྟས་པ་རེད་ད། ས་བཅད་འདི་10་པ་འདིའི་10་པ་མ་རེད། ས་བཅད་འདི་ག་རེ་ཟེར་སོང་ན། ཡི་གེ་གནས་ལུགས་ནད་གཞི་མཉམ་པོ་ཁྲིད་དགོས་རེད་པ། དེ་བྱེད་དུས་འདི་10་པ་བྱས་ན་ག་གི་ནང་ལ་འཛུལ་སོང་། ཆུང་བ་དེ་བི་ཊིམ་ནས་ག་རེ་རྣམ་པར་འགྱུར་བའི་སྡོང་པོ་ལ་འཛུལ་སོང་ག་འོ་བྱས་ཙང་ས་བཅད་ལ་ད་ས་བཅད་ཕྱི་ལུགས་བྱས་ན་གོ་བ་ནོར་གི་འདུག་ག་ང་ལམ་སང་ཅིག་ནོར་སོང་བ་འདི། ངས་ཨང་ཀི་དེ་ལ་བལྟས་ན་ལམ་སང་གོ་བ་ལ་རེད་མི་འདུག་ག་དངོས་གནས་བྱས་ན་གོ་བ་ལ་གཟིགས་ཏེ། དེ་ལྟར་རྣམ་གྲངས་88་ཀྱི་ནད་གཞི་རྣམ་པ་མ་ལུས་ཤིང་། ནད་གཞི་ཞིག་གནས་ལུགས་ནད་གཞི་གི། གང་གསོ་བ་ལུས་དང་། གང་གསོ་བར་འགྱུར། གང་ཆེད་དུ་གསོ་བ་ལུས་དང་གང་གསོ་བ་ནད་ཀྱི་རྩ་བ་དེ་གི་སྡོམ་ཤེས་སུ་ག་འོ་ཐུགས་སུ་རེད། བྱས་ཙང་འདི་ས་བཅད་10་པ་འདི་ཏིག་ཙམ་སྐྱོན་ཡོད་རེད། ད་འདི་རྒན་ལགས་ཀྱིས་འདི་འདྲའི་བྱས་གསུང་བ་ཇི་ལྟར་མ་རེད། ད་ང་ཚོ་འདི་ཐོག་མར་འབྲི་མཁན་ཁོ་གི་སྐྱོན་རེད། ད་དེ་ག་རེ་ཟེར་ན་88་ཀྱི་ཁ་སུ་བྱུང་བ་རེད་ཟེར། གོང་དུ་རྣམ་པ་མ་གྱུར་བ་ལ་དེ་ཡོད་པ། 25་ཡོད་པ། ག་རེ། ཉེས་པ་15། ལུས་ཟུངས་བདུན། དྲི་མ་གསུམ། 25་ཡོད་པ། 25་བྱས། ད་ལྟ་སྐབས་སུ་བབ་པ་ལ་ག་རེ་ཆགས་སོང་། ནད་འདི་ལ་ག་རེ་བྱུང་སོང་། 63་བྱུང་སོང་ག 63་གྲངས་ཀ་རེ་རེ་བྱས་ནས་ཡོད་རེད་ད། ད་སང་ན་ང་ཚོ་ཨ་ལ་མེ་ཀའི་ལེའུ་6་པའི་སྐབས་ལ་སློབ་མ་རྩིས་རྒྱག་དུས་དེ་ནས་63་རྩིས་རྒྱག་གི་ཡིན་ད། རེད་པ། མ་ཚང་ད་ཁྱེད་རྣམ་པ་ད་སྣང་དག་མེད་ཨ། ད་སློབ་མ་གསར་པ་ལྟ་བུ་ཅིག་ལ་ཁྲིད་དགོས་བྱུང་ན་འདི་ཡག་པོ་ཅིག་བྱས་ནས་ངོ་སྤྲོད་བྱེད་དགོས་ཀྱི་འདུག་ཨ། འོ་དེ་རེད། བྱེད་དུས་དུས་དེ་ལྟར་88། དཔེར་ན་63་སྐབས་ལ་གར་25་བསྡོམས་ན་83་རེད་འདུག་ག་འོ་དེ་རེད། 88་ཀྱིས་ནད་གཞི་རྣམ་པ་མ་ལུས། ད་ནི་གང་གསོ་བ་ནད་གཞི་རྣམ་པ་མ་ལུས་ཟེར་ནས་ཀྱང་གང་གསོ་བར་བྱ། གང་གི་དོན་དུ་གསོ་བ་ལུས་དང་གང་གསོ་བ་ནད་ཀྱི་རྣམ་པ། རྣམ་གཞག་མ་ལུས་པ་ཤེས་པར་འགྱུར་ཞེས་པ་དོན་དག་རེད། འོ་དེ་རྣམ་པ་ཞེས་ནས་ཀྱང་རྣམ་གཞག་འོ་དེ་ཤེས་པར་འགྱུར་ཞེས་གསུངས་སོ། ཞེས་པ་སྟེ་དེ་ལྟར་རྣམ་པར་མ་གྱུར་པ་ཆུ་ལྟ་བུར་གནས་པ། ལུས་ནད་མེད་ཐ་མལ་དུ་གནས་པ། གནས་ལུགས་ནད་གཞིར། ལུས་ལ་ནད་ཀྱི་དབྱེ་བ་རླུང་མཁྲིས་བད་ཀན་གསུམ། འོ་ད་དེ་ནས་གསུམ་འདུག་ག་རེ་རེར་ལྔ་སྟེ་བསྡོམས་པས་15་དང་ལུས་ཟུངས་བདུན་དང་དྲི་མ་གསུམ་བཅས་བསྡོམས་པས་རྣམ་གྲངས་25་ཡོད་པ་དང་རྣམ་པར་གྱུར་པ་འཁྱགས་རོམ་ལྟ་བུ། དེ་ནས་གནས་པའི་ལུས་ནད་ཅན་གྱི་དེ་ལ་ག་རེ་ཟེར་ན། ནད་ཀྱི་རྒྱུ་གསུམ་རྐྱེན་བཞི་འཇུག་སྒོ་དྲུག་དེ་ནས་གནས་གསུམ་སྦྱོར་ལམ་15་ལྡང་དུས་དགུ་འབྲས་བུ་དགུ་ལྡོག་རྒྱུ་12། མདོ་དོན་རྣམ་པ་གཉིས་དང་བཅས་པ། ད་དེ་ནས་ཡི་གེ་སྡུག་ཅག་ཅིག་ནོར་འདུག་ཨ། རྒན་ལགས་དེབ་དེ་ཡོད་ན་ཕར་བསུབ་རོགས་བྱེད་ཨ། དེ་ནས་ཞུ་བ་ད་ཡང་དེ་ན་ཚིག་ཁྱད་མཚར་ཅིག་ལས་བཞག་མདོ་དོན་རྣམ་པ་གཉིས་བཅས་རྣམ་པར་མ་གྱུར་པའི་རྣམ་གྲངས་25། དེ་ཡི་གེ་དེ་བེད་ནོར་འདུག་ག་དེ། དེ་བ་ཅིག་སླེབས་འདུག་ག་དེ་བསུབ་རོགས་བྱེད་ཨ། རྣམ་པར་མ་གྱུར་པའི་རྣམ་གྲངས་25་དང་ཟེར་མཁན་དེ། དེ་བེད་དེ་ཡི་གེ་དེ་ནོར་བཞག་དེབ་ཡོད་མཁན་ཡོད་ན་དེ་བསུབ་རོགས་གནང་། དེ་བསྟན་འཛིན་དུས་ནང་འདུག་ཡ། གློག་ཀླད་དེ་ནང་ལས་དེ་འདྲ་འདུག་གས། གློག་ཀླད་ལྟ་མཁན་ཡོད་པས། གློག་ཀླད་ནང་ལས་སྐད་ཆ་འདི་འདུག་གས། བ་དེ་བེད་ནི་ནོར་འདུག་ག་དེ་ཡི་གེ་དེ་དེ་ནི་འཐེབ་པ་ཞེ་པོ་ཅིག་སླེབས་འདུག་ག་བདག་འཛིན་བྱེད་དུས་དང་བའི་བན་བྱེད་དུས་ནོར་བ་འདྲ། དོན་དག་འདུག་ཟེར་ད། མདོ་དོན་རྣམ་པ་གཉིས་བཅས། རྣམ་པར་མ་གྱུར་པའི་ནད་ཀྱི་རྣམ་གྲངས་63་ཡོད་པ་དེ་ཉིད། ཅེས་གསུངས། རྣམ་པར་གྱུར་རེད། རྣམ་པར་གྱུར་པ་ལ་རྣམ་གྲངས་63་ཡོད་པ། མདོ་དོན་རྣམ་པ་གཉིས་བཅས། རྣམ་པར་གྱུར་པའི་ནད། རྣམ་གྲངས་63། རེད། 63་རྣམ་པར་གྱུར་པ་རེད་ད། རེད་པ། རེད་པ། སྡོམ་བརྒྱབ་པ་རེད་དེ། ཡ་དེ་ཅག་དགོས་ཡ་འདུག་དགོས་ཡ་འདུག་ག་ཨ་ལ་ཏོ་འོ་ན། བཅས་ཟེར་ཅག་འོ་ན་ག་ཟེར། མདོ་དོན། མདོ་དོན་རྣམ་པ་གཉིས་བཅས་གང་ལྟར་འོ་ན་འདི་ཟློས་བཞག་ཟློས་སྐྱོན་རེད་འདི། ལྟོས་ཨ། ཡ་དེ་ནི་25་ཟེར་ཚར་རེད་ད། དྲི་མ་གསུམ་བསྡོམས་པའི་རྣམ་གྲངས་25་ཡོད་པ་དང་ཟེར་སོང་ག་ད་རྣམ་པར་གྱུར་པ་ལ་འཁྱགས་རོམ་ལྟ་བུ་དེ་ཅག་རྐྱེན་བཞི་འཇུག་སྒོ་དྲུག་གནས་སྦྱོར་ལམ་15་ལྡང་དུས་དགུ་འབྲས་བུ་ལྡོག་རྒྱུ་12། མདོ་དོན་རྣམ་པ་གཉིས་བཅས། ཡང་དེའི་རྣམ་གྲངས་15་དེ་དགོས་ཀྱི་མི་འདུག་ག་ད་བཅས་རྣམ་པར་གྱུར་པའི་འདི་བཅས་ཟེར་དུས་འོ་དེ་ཅག་ལབ་སོང་ག 63་ཟེར་ལབ་སོང་ག་དེ་ཚིག་དེ་ཟློས་ཤག་གོ་དེ་ནི་25་ཟེར་ལབ་ཐུབ་འདུག་ཚིག་དེ་ལ་སྐྱོན་འདུག་འདུག་གས། འདུག་གས། ཨ་ལ་གཟིགས་དང་། ང་ཚོ་གཟིགས་དང་། ཞོ་རྟགས་བཏང་གིན་དང་། ཨོ་འགྲིག་ཤག་ཨོ་དེ་འགྲིག་ཤག་དེ་བཟོས་དང་འགྲིག་ཤག་རྣམ་པར་མ་གྱུར་པའི་ནད་རྣམ་གྲངས་63་ཟེར། གོང་གི་སྐད་ཆ་དེ་ཀྱང་བཅས་ཟེར་མཁན་དེ་རྣམ་པར་མ་གྱུར་པའི་63་ཟེར་གྱི་ཡོད་རེད་མ་གཏོགས་དེའི་ནང་ལོགས་25་ཚུད་ཀྱི་མི་འདུག་ག་ད་ལྟ། མི་འདུག་ག་འདུག་གས། འོ་ཡ། ད་ངས་སེམས་འདི་ནོར་ཤག་དེ་ནི་ཐོས་ཤག་ཟློས་ཤག་གོ་ཡིན་ན་བཤད་ཚར་འདུག་ག་མ་ཚང་ན་བཅས་ཞེས་པ་དེ་ག་ལ་བཅས་ཟེར་སོང་ཚུལ་དོན་དག་འདི་རྒྱ་65་དེ་རྒྱ་རེ་རེ་བཞིན་དུ་ཞེས་སོ་ག 63་དེ་རྒྱ་རེད་པ། འོ་ཡ། ད་སྐྱོན་མི་འདུག་མ་ཚང་འདི་ཡི་གེ་འདི་ བྱས་ཙང་དཔྱད་རྣམ་པར་གྱུར་པའི་ནད་ཀྱི་རྣམ་གྲངས་63་ཟེར་དུས་དེ་63་ལ་བྱས། 25་མགོ་ཡིན་ན་དང་ཟེར་ཚར་སོང་བ། ཚར་སོང་བ། འོ་ཡ། དེ་ནས་63་ཡོད་པ་དེ་གཉིས་བསྡོམས་པས། དེ་གཉིས་བསྡོམས་པས། དེ་གཉིས་བསྡོམས་པས་གནས་ལུགས་ནད་གཞིའི་དབྱེ་བ་རྣམ་གྲངས་88་ཡོད་པ་དེ་དག་གིས་གང་གསོ་བ་ནད་གཞིའི་རྣམ་པ་མ་ལུས་པ། ཤེས་ཤིང་ཁོང་དུ་ཆུད་པར་འགྱུར་བས་ན་རྩ་བའི་རྒྱུད་ཀྱི་གནས་ལུགས་དེ་དག་ཤེས་པར་གྱིས་ཤིག་ཅེས་གསུངས་སོ། འོ་ད་དེ། དེ་ནི་ཆུ་དང་ཆབ་རིམས་ཀྱི་ཚུལ་དུ་གནས་པའི་གནས་ལུགས་ནད་གཞིའི་རྩ་བ་གི་དོན་ཐམས་ཅད་གསུངས་ཚར་བ་རེད། ལེའུ་ཚན་བསྟན་པ་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་དུམ་བུ་གཉིས་པ། རྩ་བའི་རྒྱུད་ཀྱི་གནས་ལུགས་ནད་གཞིའི་ལེའུ་བཤད་པ་སྟེ་གསུམ་པའོ། ད་ཡིན་ན་མ་བྱེད་དུས་གླེང་གཞི་གླེང་སློང་གཉིས་དེ་རྩ་རྒྱུད་ནང་ལ་བཞག་དུས་གསུམ་པའོ། འོ་དེ།